བོད་མིའི་སྒྲིག་འཛུགས་ཀྱིས་བོད་རྒྱ་དཀའ་རྙོག་སེལ་ཐབས་སུ་གཙོ་བོ་༸གོང་ས་མཆོག་གི་དགོངས་གཞི་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་སེལ་རྒྱུ་ཡིན་ཀྱང་། ད་ལྟའི་འཛམ་གླིང་ཆབ་སྲིད་ཀྱི་འགྱུར་འགྲོས་ལྟར་ན། བོད་དོན་ཐོག་རྒྱབ་སྐྱོར་འཚོལ་རྒྱུ་དང་རྒྱབ་སྐྱོར་རག་རྒྱུར་རེ་བ་ཆེན་པོ་ཡོད་པ་ལྟར། གོ་སྐབས་དེ་མ་ལེན་མ་བསྐྱོད་པར་དམ་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ། འདི་ཚེས་3་ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་མང་ཚོགས་ལ་གསུངས་གནང་སོང་། ད་ལྟ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་འཚོལ་ཡ་དང་རྒྱབ་སྐྱོར་ཡོང་ཡ་གི་རེ་བ་འདྲ་བོ་དེ་ཤུགས་ཆེན་པོ་ཞེ་དྲག་འདུག་ཡིན་ནའི་འདི་གོ་སྐབས་དེ་ང་ཚོ་དམ་འཛིན་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཨ་ཁ་ཟེར་ནས་ལབ་བསྡད་ཡ་རེད་མ་གཏོགས་ཅིག་གིས་མ་འོངས་པ་ཨ་ནི་འགྱོད་པ་སྐྱེས་ནས་བསྡད་ཡ་ཅིག་རེད། འོ་འདུག་བྱེད་དུས། གནས་སྟངས་དེ་འདྲའི་ཅིག་གི་འོག་ནས་དེ་གཉིས་གཉིས་ཤེས་པ་བྱེད། རྒྱ་ནག་ལ་ཕར་སྙོབ་ཡ་ཐབས་ཤེས་བྱེད། ད་གང་ལྟར་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་མ་ཐུབ་ཀྱི་བར་དུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་རྩ་བ་ཉིད་ནས་དེ་ངོས་ལེན་བྱེད་ཡ་ཡོད་མ་རེད། ངོས་ལེན་བྱེད་ཤེས་ཡ་ཡོད་མ་རེད། དབུ་མ་འདི་གི་ཐབས་ལམ་སྟོན་པའི་བརྒྱུད་ནས་ཐབས་ཤེས་ཤིག་རྙེད་པ་ཡིན་ན། ཨ་ནི་གཞི་ནས་ཨ་ནི་ཁྲིམས་མཐུན་གྱི་གནས་བབ་ཅིག་ཆགས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་འདི་ལ་ཡང་རྒྱ་ནག་གི་ཁྲིམས་མཐུན་གྱི་གནས་བབ་རག་ཡ་ཁོ་རང་ཡོད་མ་རེད། སྲིད་སྐྱོང་མཆོག་གིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ནང་ཉིན་བཞིའི་རིང་འཚམས་གཟིགས་གྲུབ་པ་དང་བསྟུན། སྦེལ་ཀོབ་བདེ་སྐྱིད་སླར་གསོའི་མི་མང་ཚོགས་ཁང་གི་ནང་དུ་གཞིས་ཁོངས་གཉིས་ཀྱི་མི་མང་ཁྱོན་ཆེ་ཞིག་འདུ་འཛོམས་ཐོག་གོང་ཞུས་ཀྱི་གསུང་བཤད་དེ་གནང་སོང་བ་མ་ཟད། ད་དུང་ཁོང་གིས་ང་ཚོའི་སྤྱི་ཚོགས་དེ་དཀྲོག་གཏམ་གྱི་སྤྱི་ཚོགས་ཤིག་མི་འགྱུར་ཆེད། བོད་མི་ཚོས་དོ་སྣང་དགོས་པ་གསུངས་གནང་སོང་། ང་ཚོའི་སྤྱི་ཚོགས་འདི་དཀྲོག་གཏམ་གྱི་སྤྱི་ཚོགས་ཅིག་མ་ཆགས་ཡ་ལ། མི་མང་གིས་དུས་རྒྱུན་དུ་ནས་དོ་སྣང་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། སུས་ག་རེ་བཤད་ཀྱི་འདུག་སུས་ག་རེ་བྱེད་ཀྱི་འདུག་སུའི་ལངས་ཕྱོགས་ག་རེ་རེད། སུའི་ལངས་ཕྱོགས་ག་རེ་མ་རེད། དེ་ག་ཚང་མ་ཤེས་པ་ཡིན་ན། ཨ་ནི་གཅིག་གཅིག་གཅིག་བཤད་ཡོང་པ་ཡིན་ནའི་སོ་སོ་རང་གིས་གོ་ཡོད་རེད་བ། གཞན་པ་རྫུན་ཟེར་མཁན་དེ་མི་གཅིག་གིས་བཤད་པ་ཡིན་ནའི་མི་གཅིག་གི་ཀླད་པའི་ནང་འཛུལ་ཚར་དུས་ཙམ་པ་ལ་ཡ། ཁོ་གཞན་པ་གཅིག་གིས་འདི་མ་རེད་ཟེར་ནས་གཅིག་ཀླད་པའི་ནང་ནས་མ་བཏོན་བར་དུ་གཅིག་གིས་འདི་འདུག་སེ་ལྷག་བསྡད་ཀྱི་འདུག་ཏོག་ཙམ། ཨ་ནི་སོ་སོས་མ་ཤེས་པ་བྱས། མི་གཞན་པ་མ་ཤེས་པ་ཅིག་བཤད་ཡོང་དུས་ཙམ་པ་གནས་ཚུལ་སྡུག་ཅིག་ཆགས་ཡོང་། ཨ་ནི་དེའི་སྒང་ལ་ང་ཚོ་ངེས་པར་དུ་ག་རེ་ཤེས་དགོས་ཀྱི་རེད་ཟེར་ན། རྒྱ་ནག་གིས་དངུལ་དང་དངོས་པོ་མི་བེད་སྤྱོད་བཏང་པའི་ཐོག་ནས་བོད་པའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་ཡ་དང་ཡིན་པར་བཤད་མ་བར་ཐག་ཆོད་ནས། འཛམ་བུ་གླིང་ལ་ཡ་དྲ་རྒྱའི་གི་དམག་རྒྱག་གི་ཡོད་རེད། འཛམ་བུ་གླིང་གི་ང་ཚོ་བོད་པ་དེ་གས་དེ་ཁོང་ཚོ་ཁ་གཏད་བཅག་ས་ཡོད་ན་མེད་ན་ཆགས་བསྡད། གཞན་ཡང་ཁོང་གིས་ས་གནས་འཐུས་ཚོགས་ཀྱི་གལ་གནད་དང་དེའི་ཕན་ཐོགས་སྐོར་གསུངས་ཏེ། སྦེལ་ཀོབ་ས་གནས་སུ་ས་གནས་འཐུས་ཚོགས་འཛུགས་ཐབས་དགོས་པའི་སྐུལ་མ་གནང་སོང་། འོ་ད་ཁྱེད་རང་ཚོ་དེ་ད་ལྟའི་སྦེལ་ཀོབ་རྗེས་ལུས་ཐེབས་བསྡད་ཡོད་ད། ད་དེ་ཧ་གོ་བ་བྱེད་དགོས་རེད་མ་གཏོགས་ཅིག་ས་གནས་འཐུས་ཚོགས་ཡོད་མ་རེད་ད་ཁྱེད་རང་ཚོ་ལ། ད་ས་གནས་འཐུས་ཚོགས་བཙུགས་ཡས་ཀྱི་ཆེད་དུ་ཁྱེད་རང་ཚོ་འཛོམས་བྱས། ས་གནས་རང་ནས་འཛོམས་ནས་གོ་བསྡུར་བྱས། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་དགོངས་སྐོར་ཞུ་དགོས་ཀྱི་ཡོད་ན་ཞུས། ཀ་པ་ཁ་པ་ག་གི་འོག་ལ་འགྲོ་དགོས་ཀྱི་ཡོད་ནས། ད་ད་ལྟ་ད་མདོའི་འཁོན་འཛིན་འདྲ་བོ་བྱས་བྱས་འདུག་བྱས་དེ་ན་ཕན་ཐོགས་ཅི་ཡོད་མ་རེད། རེད་བ། ས་གནས་འཐུས་ཚོགས་དེ་བཙུགས་ཐུབ་པ་ཡིན་ན། འདི་གི་མང་གཙོའི་གི་ཉམས་མྱོང་ལས་ཁེ་ཕན་ཞིག་ཡོང་གི་རེད། ས་གནས་མི་མང་ཚོ་ཉམས་མྱོང་བསགས་བྱས་སྤྱི་འཐུས་ལ་ཡར་འགྲོ་དགོས་ནའི་རྐྱེན་རྩ་བཟོ་འདྲ་པོ་ཅིག་ཆགས་འགྲོ་གི་རེད། ཨ་ནི་མི་མང་གི་བདེ་དོན་དང་འབྲེལ་བ་ཡོད་པའི་གི་ས་གནས་འགོ་འཛིན་གྱི་ལས་དོན་བྱེད་ཕྱོགས་མ་འགྲིག་པ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཁོ་བཀར་ས་འདྲ་པོ་ཅིག་ཡོད་རེད། ད་ལྟ་བཀར་ས་གང་ཡང་ཡོད་མ་རེད་ད། ས་གནས་འཐུས་མི་ཟེར་མཁན་དེ་མེད་དུས་ཙམ་པ་ལ། བྱས་ཙང་ས་གནས་འཐུས་མི་གི་སྒྲིག་འཛུགས་དེ་དགོས་ཡ་དེ་གལ་ཆེན་པོ་རེད། དེ་མིན་བོད་མིའི་སྒྲིག་འཛུགས་ཀྱི་ཡིག་ཆ་ཁག་གྲངས་རྩིས་ཀྱི་ནང་བླུགས་ཏེ་བདག་ཉར་གནང་རྒྱུ་དང་ཕྱོགས་མཚུངས། འཛིན་སྐྱོང་གི་ལས་དོན་གཉེར་སྐབས་ཤོག་གུ་བེད་སྤྱོད་མ་གནང་བར་དྲ་ཐོག་ནས་འབྲེལ་ལམ་གནང་རྒྱུ་སོགས་ཀྱི་ལས་འཆར་སྤེལ་རྒྱུ་དང་། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་དོན་གནང་ཕྱོགས་སྤྱི་དང་། ལྷག་པར་དུ་བོད་ནང་གི་དངོས་ཡོད་གནས་ཚུལ་མཁོ་སྒྲུབ་ཀྱིས་ཞིབ་འཇུག་གནང་སྟེ་བོད་དོན་དྲིལ་བསྒྲགས་ཀྱི་ཞུ་གཏུག་གི་ལས་འགུལ་སྤེལ་གནང་གི་ཡོད་པ་གསུངས་གནང་བ་མ་ཟད། ད་དུང་བོད་མིའི་གཞིས་ཆགས་ཁག་དང་སློབ་གྲྭ་ཁག་ཚགས་ཚུད་སྲ་བརྟན་གནས་ཐབས་སུ་དགོངས་བཞེས་གནང་བཞིན་པ་གསུངས་གནང་ཡོད་པ་རེད། སྐབས་དེར་མང་ཚོགས་ནས་དོགས་འདྲི་དགོངས་འཆར་སོགས་བཏོན་པའི་སྐབས། གཙོ་བོ་ཚོགས་ཞུགས་པ་མི་ཉུང་བ་ཞིག་གིས་བོད་མིའི་འོས་བསྡུའི་ཐད་སྐྱ་སེར་གཉིས་ཀྱི་འོས་འཕེན་རྒྱུ་འདྲ་མཉམ་མེད་པ་དེ་བསྐྱར་བཅོས་དགོས་པའི་དགོངས་འཆར་བཏོན་གནང་སོང་བ་མ་ཟད། སྲིད་སྐྱོང་མཆོག་གི་ཕྱག་ལས་གནང་ཕྱོགས་ཐད་བསྔགས་བརྗོད་གནང་མཁན་བྱུང་སོང་ལ། སྲིད་སྐྱོང་མཆོག་གི་གསུང་བཤད་གསན་པའི་རྗེས་དགོངས་ཚུལ་ཇི་བྱུང་བཀའ་འདྲི་ཞུ་སྐབས། ཨ་ནི་ད་རིང་འདིར་བདེ་སླར་ཚོགས་ཁང་ནང་ལ་ཡ་སྲིད་སྐྱོང་ཕེབས་བྱས་ནས། ཨ་ནི་སྲིད་སྐྱོང་མཆོག་ནས་ཨ་ནི་བཀའ་སློབ་མི་མང་ལ་ཡ་གནང་བའི་སྐབས་ལ་ཡ། བཀའ་སློབ་དེ་ཚོ་ཚང་མ་ལ་དངོས་བདེན་ཡིན་པ་དང་དྲང་པོ་ཡིན་པ་དང་བདེན་པ་ཡིན་པ་དང་། ཨ་ནི་འདི་འདྲའི་ཐོག་ནས་ཨ་ནི་བཀའ་སློབ་དཔེ་མི་སྲིད་པའི་ཟབ་ཅིང་རྒྱས་པ་གནང་སོང་། ང་ཚོ་མི་མང་ཚང་མ་ལ་ཨ་ནི་དགའ་བོ་ཞེ་དྲག་བྱུང་སོང་། དེ་ཡིན་དུས་ཙང་ནས་ང་རའི་ངོས་ནས་སྲིད་སྐྱོང་མཆོག་ལ་མ་འོངས་པ་ཡིན་དེ་ལས་སྲིད་སྐྱོང་དེ་འདྲ་ནང་བཞིན་ཨ་ནི་ཕྱག་ལས་གནང་བ་ལ་ཡང་མ་འོངས་གྲུབ་འབྲས་བཟང་པོ་ཅིག་ཐོན་གྱི་རེད་བསམ། ང་རང་གི་ཡིད་ཆེས་དང་གཙང་མ་རྙེད་སོང་། རིང་མང་ཚོགས་ཚོགས་ཆེན་ཐོག་ཏུ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཧ་ད་ལོ་གཅིག་རིང་ག་གི་ཨ་ནི་ཅིག་བཀའ་ཤག་གི་ཕྱག་ལས་གནང་བའི་གྲུབ་འབྲས་ ཨ་ནི་མ་འོངས་པའི་ཕྱག་ལས་གནང་ཕྱོགས་དེ་ཚང་མ་ཞིབ་ཏུ་ཕྲ་བ་གི་ཨ་ནི་གསུང་བཤད་གནང་སོང་། དེ་འདྲའི་སོང་ཙང་འདིའི་ཁུལ་གྱི་ཡོད་པའི་གི་མི་མང་ཡོངས་རྫོགས་ཨ་ནི་བློ་བདེ་སེམས་སྐྱིད་ངང་ལ་གནས་པའི་གི་ཚོར་བ་དེ་འདྲ་བྱུང་སོང་ཞུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ནང་ཕེབས་འབྱོར་བྱུང་སྟེ། གཞིས་ཆགས་འདིའི་ནང་ཡོད་པའི་དགོན་སྡེ་ཁག་ཏུ་མཆོད་མཇལ་དང་། གཞིས་མཉམ་གཉིས་དང་ས་གནས་རང་བདེན་ཚོགས་ཆུང་དང་སློབ་གྲྭ། དེ་བཞིན་གྲོང་སྡེ་ཁག་དང་རྒན་གསོ་ཁང་སོགས་སྡེ་ཚན་འདྲ་མིན་ཁག་གི་ནང་གཟིགས་སྐོར་དང་སྦྲགས། སྡེ་ཚན་སོ་སོའི་གནས་སྟངས་རྒྱུས་ལོན་གནང་སྟེ་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་ནང་ཁོང་གིས་ཉིན་བཞིའི་རིང་འཚམས་གཟིགས་གྲུབ་པའི་རྗེས། འདི་ཚེས་4ཉིན་སྦེལ་ཀོབ་ནས་ཕེབས་ཐོན་གྱིས་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་ཀྱི་ནང་འཚམས་གཟིགས་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།